དྲ་སྣང་གི་སྤོ་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཡོང་རྒྱུ་ལྡན་པའི་ཕྱི་ཟླ་10པ་གི་ཚེས་21དང་22ཉི་མ་གཉིས་ཀྱི་རིང་ལ། གོང་ས་མཆོག་ཡུ་རོབ་ཨི་ཊ་ལིའི་གྲོང་ཁྱེར་མི་ལན་གྱི་ནང་དུ་ཆིབས་བསྒྱུར་སྐྱོང་འཆར་ཡོད་པ་ལྟར་དུ། གྲོང་ཁྱེར་དེ་ག་གི་མེ་འཁོར་ལ་སོགས་པའི་སྟེང་འདི་ལྟ་བུའི་སྦྱར་བྱང་མཐོང་རྒྱུ་འདུག། མི་ལན་གྲོང་ཁྱེར་གྱི་ནང་གི་དགེ་འཕེལ་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། གོང་ས་མཆོག་གི་ཆིབས་བསྒྱུར་མཛད་འཕྲིན་སྐྱོང་འཆར་དེ་ལྟར། གྲོང་ཁྱེར་དེའི་ནང་དུ་ཁྱབ་བསྒྲགས་ཧ་ཅང་ཆེན་པོ་བྱེད་བཞིན་པ་རེད་འདུག། ཉེ་བའི་ཆར་བོད་ཁུལ་གྱི་གངས་ལྗོངས་སྲོག་བླུ་ཚོགས་པ་གི་ཉོ་ཚོང་ར་བ་ནས་རྒྱ་སྒོར་ས་ཡ་5དང་འབུམ་གཅིག་ལྷག་སྤྲད་དེ། ལུག་6000ལྷག་ཚེ་ཐར་བཏང་བ་དེ་ཡིན་ན། དྲ་རྒྱའི་བརྒྱུད་ལམ་གྱི་མི་མང་པོ་ཅིག་གིས་བུ་མོ་སྒྲོལ་མ་ཟེར་བ་ཅིག་གིས་ཚེ་ཐར་བཏང་བ་ཡིན་པ་གི་འུར་སྒྲོག་བྱས་ཡོད་པ་རེད། སྐབས་དེ་དུས་བོད་མི་ཁ་ཤས་ཀྱིས་ད་དུང་བུ་མོ་དེ་མཁའ་འགྲོ་མ་ཡིན་ལུགས་དང་། ཡང་ཁ་ཤས་ཀྱིས་སྲོག་བླུའི་སྒོར་མོ་དེ་དག་བོད་ཁུལ་གྱི་སློབ་གསོའི་ཐད་ལ་བཏང་བ་ཡིན་ན་ཅི་མ་རུང་ཞེས་གླེང་གཞི་བྱུང་ཡོད། རྒྱ་རིགས་ཚོས་རྒྱ་སྒོར་ས་ཡ་5དེའི་འབྱུང་ཁུངས་འཚོལ་དགོས་པ་དང་། རྒྱ་ནག་གིས་བོད་ཁུལ་ལ་དཔལ་འབྱོར་ཡར་རྒྱས་ཇི་ཙམ་བཏང་ཡོད་པ། ཐེངས་འདིར་རྒྱ་སྒོར་ས་ཡ་5ཡི་སྲོག་བླུ་བཏང་བ་ཡི་བདེན་དཔང་བྱས་ཡོད་ཅེས་ལ་སོགས་པ་གི་ད་ཉི་མ་ཁ་ཤས་ལ་དྲ་ལམ་དུ་ཧ་ལས་པ་གི་གླེང་གཞི་ཆེན་པོ་སོང་ཡོད། བུ་མོ་སྒྲོལ་མ་གིས་སྲོག་བླུ་བཏང་བ་རེད་ཅེས་པའི་འུར་སྒྲོག་གི་གནས་ཚུལ་གཅིག་ཁོ་ན་ལ་རྒྱ་ཡིག་ཝེ་པོ་དྲ་ཚིགས་ཀྱི་ངོས་སུ་འགྲེམས་སྤེལ་བྱེད་མཁན་6000དང་། མཆན་འབྲི་མཁན་ཁྲི་གཅིག་རེ་ཙམ་བྱུང་ཡོད། ཡང་རྒྱ་ནག་གཞུང་འབྲེལ་གསར་ཁང་ཚོས་ཀྱང་འུར་སྒྲོག་དེ་ལས་ཆེ་བ་བཟོས་ཡོད། བོད་རིགས་དང་རྒྱ་རིགས་ཀྱི་བར་དུ་སྲོག་བླུ་ལས་འབྲེལ་བའི་ཆོས་ལུགས་ཀྱི་སྐོར་དང་། རྒྱ་ནག་གི་སྲིད་ཇུས་ཡག་པོ་ཡོད་པས་བོད་ཁུལ་གྱི་དཔལ་འབྱོར་ཡར་རྒྱས་སོང་ཡོད་ཚུལ་གྱི་སྐོར། རྒྱ་བཀའ་དྲིན་ཆེན་པོ་ཡིན་ཚུལ་དང་། བུ་མོ་སྒྲོལ་མ་གི་སྒོར་མོ་གང་ནས་ཡོང་མིན་སོགས་བགྲོ་གླེང་མང་པོ་བྱུང་སོང་། བོད་མི་བསམ་ཚུལ་བཤད་མཁན་ཚོའི་ཁྲོད་དུ། རྒྱ་ནག་གཞུང་གིས་འབྲོག་པ་གི་རྩྭ་ས་བགོ་བཤའ་བརྒྱབ་སྟེ་ཇེ་ཆུང་དུ་གཏོང་བ་དང་། འབྲོག་པ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་ཇུས་ཀྱི་འོག་ནས། ལུག་བཙོང་དགོས་བྱུང་བཞིན་པ་དང་། སྲོག་བླུ་བཏང་བ་ཙམ་གྱིས་བོད་ཀྱི་སྒོ་ཕྱུགས་སེམས་ཅན་ཉོ་ཚོང་གི་དཀའ་རྙོག་སེལ་མི་ཐུབ་པ་བཤད་པ། ཡང་ལྷག་པར་དུ་རྒྱའི་ཚོང་པ་ཚོའི་ལག་ལ་རྒྱ་སྒོར་ས་ཡ་མང་པོ་སྤྲད་པ་ཡིས། རྒྱ་རིགས་ཚོས་བོད་ཁུལ་ནས་ལུག་ཉོ་བའི་ལམ་ཀ་རྒྱ་ཆེ་རུ་བཏང་ཚུལ་སོགས་བཤད་མཁན་ཡང་འདུག། མཐར་སྲོག་བླུ་དེ་མི་མང་པོ་གི་བྱམས་སེམས་དང་གཏོང་ཕོད་ཀྱིས་མཉམ་རུབ་བྱས་པ་ཤེས་དུས་སྐབས་ལ། ཡང་དྲ་ལམ་དུ་ཚོགས་པ་ཞིག་གི་རྔུལ་ཆུ་བུ་མོ་ཞིག་གི་ངོ་ལྐོག་ལ་བརྗེ་བཞིན་པ་གི་གསར་འགྱུར་ཅེས་པ་ལ་སོགས་པ་གི་རྩོམ་ཡིག་སོགས་ཀྱང་སླེབས་ཡོད། ད་གང་ལྟར་ཐེངས་འདིའི་སྲོག་བླུ་དེའི་སྐོར་ནས་བོད་ཀྱི་སྤྱི་ཚོགས་བར་གནད་དོན་ཞིག་གླེང་སློང་ཤུགས་ཆེན་པོ་བྱུང་ཐུབ་ཡོད་པ་རེད། དེ་ནས་ཡང་ཉེ་བའི་ཆར་ལྷ་བྲིས་གསལ་བསྒྲགས་དོན་གྲུབ་ཚེ་བརྟན་ཞེས་པ་ཞིག་གིས་སྣེ་ཁྲིད་དེ། དམར་དམག་རྒྱང་སྐྱོད་ལ་རྒྱལ་ཁ་ཐོབ་སྟེ་ལོ་ངོ་80འཁོར་བ་ལ་དྲན་གསོ་ཞུ་ཞེས་པ་གི་ཁ་བྱང་གི་འོག་ནས་ཐང་ག་གི་འགྲེམས་སྟོན་ཞིག་བྱས་ཡོད་པ་དང་། ཐང་ག་གི་ངོས་ཀྱི་རི་མོ་རྣམས་ཡིན་ན། རྒྱ་ནག་གུང་ཁྲན་ཏང་གི་དམར་ཤོག་དམག་མི་ཐོག་མ་བོད་དུ་ཡོང་བའི་སྐོར་ཡིན་འདུག། དམར་པོའི་དམག་གི་དཔུང་སྡེ་ལ་ཁ་བཏགས་བཟུང་སྟེ་བོད་མི་ཚོས་སྣེ་ལེན་བྱས་པ་དང་། ཡང་མའོ་ཙེ་ཏུང་གིས་ཐ་མག་འཐེན་བཞིན་པ་སོགས་ཐང་གའི་ངོས་ནས་མཐོང་ཡོང་དུས་སྐབས་ལ། ཕྱོགས་གཅིག་ནས་བོད་མི་ཚོའི་སེམས་ལ་དད་རྟེན་གྱི་ཐོག་ནས་ཕོག་ཐུག་ཤོར་ཞིང་། ཕྱོགས་གཞན་པ་གཅིག་ནས་ལོ་རྒྱུས་ལ་འཁྱོག་བཤད་བྱས་པ་ལ་ངོ་རྒོལ་བྱེད་བཞིན་འདུག། དཔེར་ན། བོད་ཀྱི་རྩོམ་པ་པོ་ཐེའུ་རང་ལགས་ཀྱིས། གསལ་བསྒྲགས་དོན་གྲུབ་ནི་དམར་དམག་གསོན་པོ་བོད་དུ་ཁྲིད་ཡོང་མཁན་དེ་མིན་ན་ཡང་། དམར་དམག་ཤི་བོ་བོད་ཀྱི་ཐང་ག་གི་ངོས་སུ་འབྲི་མཁན་ཐོག་མ་ཡིན་ཞེས་དང་། ཡང་འཁྱམ་པོ་ཞེས་པ་ཞིག་གིས། མི་ཡུལ་གྱི་བྱེ་མ་དེ་དག་དེ་རིང་མི་འདིའི་ཐང་གའི་ངོས་སུ་ཁྲིད་ཡོང་བ་ནི་བཟོད་དཀའ་བའི་སྡུག་བསྔལ་ཞིག་ཡིན་ལ། ཤི་སོང་བའི་མི་དག་ལ་འདི་ལས་ཐུ་བའི་བརྙས་བཅོས་བྱ་སྲོལ་མེད་ཅེས་སོགས་བྲིས་འདུག། ཡང་རྩོམ་པ་པོ་འོད་ཟེར་ལ་སོགས་པ་གིས་མི་འདིས་བྲིས་པ་རྣམས་ཡིན་ན་བོད་ཀྱི་ཐང་ག་མ་ཡིན་པར་ཐང་ག་རེད་ཅེས་ལ་སོགས་པ་བྲིས་འདུག། གསལ་བསྒྲགས་དོན་གྲུབ་ཅེས་པ་བཙལ་བའི་སྐབས་སུ་མི་འདིས་སྔོན་མ་དྲ་ལམ་དུ་ཐང་ག་ནི་བོད་ཀྱི་ཐུན་མོང་མ་ཡིན་པ་གི་ཆོས་ཕྱོགས་ཀྱི་དད་རྟེན་ཞིག་ཡིན་ཚུལ་ཀྱང་བྲིས་མྱོང་འདུག། གང་ལྟར་དྲ་ལམ་དུ་ཁོའི་ཐང་ག་གི་ཐད་ནས་མི་རྣམས་ཀྱིས་ངོ་རྒོལ་བྱུང་བ་ལས་ཁོས་ལན་ཞིག་བཏབ་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། དམར་དམག་རྒྱང་སྐྱོད་ཀྱི་ཐང་ག་ནི་དེང་རབས་བོད་ཀྱི་རི་མོའི་ལོ་རྒྱུས་སྟེང་གི་ཆེས་ཟབ་ཚད་དང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རི་མོའི་སྣང་ཚུལ་ཞིག་ཡིན། མིག་སྔར་དྲ་འབུ་སྐོར་ཞིག་གིས་དང་ལེན་མ་ཐུབ་པས། རྩོད་རྙོག་བསླངས་པ་ལ་ཚད་ངེས་ཅན་ཞིག་གི་ཐོག་ནས་བལྟས་ན། དེ་ཚོ་ལ་ཡང་ཁག་མི་འདུག་ཅེས་བྲིས་འདུག། དེ་ནས་བོད་ནང་དུ་རྒྱ་ནག་གཞུང་གིས་ཉེས་འཛུགས་སྣ་ཚོགས་ཀྱིས་བོད་མི་ཚོ་ལ་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པ་གི་ཐད། རྒྱ་ནག་གི་ཁྲིམས་ལུགས་ཤེས་བྱ་ངོ་སྤྲོད་ཀྱི་ཐོག་ནས་བོད་མི་ཚོས་རྒྱ་ནག་གི་སྤྱི་འབངས་ཀྱི་ཐོབ་ཐང་དེ་ཁྲིམས་ཐོག་ནས་ཇི་ལྟར་སྲུང་སྐྱོབ་བྱ་ཕྱོགས་ཀྱི་ཐད་ལ། བོད་མི་སྒེར་བ་ཞིག་གིས་ཁྲིམས་གླེང་ས་ཟེར་བ་གི་དྲ་ཚིགས་ཤིག་སྒོ་འབྱེད་བྱས་འདུག། ཐོབ་ཐང་དང་འདྲ་མཉམ་སྲུང་སྐྱོབ་ཅེས་འཁོད་པ་གི་ཐོག་ནས་ཁྲིམས་གླེང་ས་གི་དྲ་ཚིགས་འདིའི་ནང་དུ་ཡིན་ན། ད་ལྟ་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ཁྲིམས་ཐག་གཅོད་སྲོལ་དེའི་ནང་། བོད་མི་རང་ངོས་ནས་རྒྱ་ནག་གི་ཁྲིམས་ལུགས་ཤེས་བྱ་ཧ་གོ་བ་དང་། བོད་ནང་གི་ཆབ་སྲིད་བཙོན་པ་ཚོས་གཏུག་བཤེར་ཇི་ལྟར་བྱ་དགོས་མིན་སོགས། བོད་ཀྱི་ཁྲིམས་ལུགས་རིག་པ་བ་སྒྲོལ་མ་སྐྱབས་ལགས་ཀྱིས་རྒྱ་ནག་གི་ཁྲིམས་ཀྱི་ཐོག་ནས་ཤེས་བྱ་སྣ་ཚོགས་བསྡུ་སྒྲིག་བྱས་ཡོད་ས་གི་དྲ་ཚིགས་ཤིག་སྒོ་འབྱེད་བྱས་འདུག། བོད་ནང་གི་བོད་མི་ཧ་ཅང་མང་པོ་ཅིག་གིས་མི་ཕེའམ་མཛེས་བརྙན་ཟེར་ཡ་གི་དྲ་ཚིགས་དེ་བེད་སྤྱོད་གཏོང་བཞིན་པ་དེ་ལྟར་དུ། བརྙན་པར་གྱི་དྲ་ཚིགས་འདིའི་ནང་དུ་ཡིན་ན་བོད་མི་ཕན་ཚུན་བགྲོ་གླེང་དང་ཡང་ན་རྩོད་གླེང་སོགས་བྱུང་བཞིན་འདུག། རྒྱ་ནག་ན་དགེ་རྒན་དུས་ཆེན་ཟེར་བ་དེ་བརྩི་སྲོལ་ཡོད་པ་ལྟར་དུ། མཛེས་བརྙན་བེད་སྤྱོད་གཏོང་མཁན་གྱི་ཁྱིམ་བདག་མ་ཚེ་རིང་གཡུ་སྒྲོན་ལགས་ཀྱིས། དགེ་རྒན་དུས་ཆེན་ལས་འཕྲོས་པའི་བོད་ཁུལ་གྱི་སྤྱི་ཚོགས་དང་སློབ་གསོའི་གནད་དོན་ཐད་ལ་བསམ་ཚུལ་ཞིག་བཤད་ཡོད་པ་དེ་ཡིས་གླེང་གཞི་ཆེན་པོ་ཅིག་བཟོས་སོང་། ང་ཚོས་ཚེ་རིང་གཡུ་སྒྲོན་ལགས་ཀྱི་བརྙན་པར་དེར་མཉམ་དུ་ལྟ། དཔེ་ལས་འཕྲོ་ག་རེ་ཡོང་གི་འདུག་དཔེ་ལས་འཕྲོ་སོ་སོའི་སྤུ་གུ་ཡག་པོ་ཡོང་ཡ་ཆེད་དུ་རུ། སྤུ་གུ་སེམས་ནང་ག་རེ་བསམ་གི་རེད། ཁྱོད་ཚོ་ག་རེ་བསམ་གི་རེད། ནང་ཕྱིན་སོང་ལབ་དགོས་རེད་བ་ཡ། ངས་ཁྱེད་རའི་ཆེད་དུ་དགེ་རྒན་ལ་ཨ་འདྲས་བྱེད་ཀྱི་ཡོད་ད་ཟེར་ད། ཞེ་པོ་བྱས་པ་ཡིན་ཟེར། ལབ་དགོས་རེད་བ། སྤུ་གུའི་སེམས་ནང་བསམ་ནས་འོ་སོང་ད། མི་ཇི་ལྟར་ལབ་ད་འོ་སྐུ་མཁྱེན། ཁྱིམ་བདག་ཕིག་ཕིག་ཚབ་དེ་གས། ཁྱོད་ཚོ་དུས་ཚོད་ད་ག་རག་པ་འདུག་ན། འོ་དུས་ཚོད་དེ་གས་གང་ལོག་བེད་སྤྱོད་བཏང་རྗེས། སོ་སོའི་སྤུ་གུ་ཡ་ཟུར་དུ་བ་བསྡད་རྗེས་ཨ་འོ་ད་དེ་གས་ལབ་ད་ད་ག་རེད། ག་རེ་ཇུས་གཏོགས་འདུག་འདི། ག་རེ་དགེ་རྒན་གྱི་དུས་ཆེན་དགེ་རྒན་སྤུ་གུའི་生日་ཇུས་གཏོགས་རང་རེད་དེ་འདི། ཏག་འགྲོ་གར་ཏོ། འདི་སྤུ་གུ་སློབ་གྲྭ་གཞི་ནས་འགྲོ་གི་ཡོད་མ་རེད། ཞེ་ན་ར་ཞིག་འདུག་ཁྱོད་ཚོས་འོ་འདི་ཕིག་ཕིག་བྱས་ཙང་ཨ་ནི་པག་གི་ལངས་ཡོང་གི་འདུག་བ། རེ་རེ་བཞིན་ནས། སྡོད་ཚུགས་རོགས་སྐུ་མཁྱེན་འོ། ཡང་ཁྱིམ་བདག་མ་ཚེ་རིང་གཡུ་སྒྲོན་གྱིས་གནད་དོན་དེའི་སྐོར་གླེང་སློང་བྱས་པའི་རྗེས་སུ་དགེ་རྒན་དང་ཁྱིམ་བདག་གཞན་པ་རྣམས་ཀྱིས་ཚེ་རིང་གཡུ་སྒྲོན་ལ་སྐྱོན་བརྗོད་དང་ཁ་རྡུང་གཏོང་གི་ཡོད་རྒྱུ་གི་བརྙན་པར་ཡང་མང་པོ་ཞིག་མཐོང་རྒྱུ་འདུག་དེ་ནས་ཡང་དེ་རིང་གི་བརྙན་པར་ལ་ལྟ་བའི་ལེ་ཚན་གྱི་ནང་དུ་མི་ཆུང་ཁ་བདེ་ཞེས་པ་གི་དྲ་བརྙན་གྱི་ཁ་བརྡ་གི་ལེ་ཚན་ཞིག་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། 其中收获了怎样的人生经验？敬请收看本期《桑东有缘》。 我抓了你好几年。 月份开始，我们单位新创作的一个剧目。 本期《桑东有缘》，让我们一起走进安拉杰的艺术人生。 ངས་རྙེད་ཅིང་བོར་ཟིན་པ་ཐམས་ཅད། ད་ད་ལྟ་གི་ཅིག་ཟི་ལིང་གྲོང་ཁྱེར་འདི་ནས་ཅིག་མ་བསྡད་ཡང་ཅིག་བོད་པ་གི་ཁོར་ཡུག་ཟིག་ནས་འདུག་བསམ་རྒྱུ་ད་ཀུན་སློང་འདི་སྔ་མ་ཟིག་ནས་ཡོད། རེད་རེད། ད་གཙོ། 我们有缘采访了这位真诚而美丽的歌者。欢迎您到拉萨来。 谢谢谢谢。 这次来拉萨是度假还是工作？ 主要是一家人。 གློག་བརྙན་དང་པོ། ད་འདི་གློག་བརྙན་དང་པོ་མོ་གླུ་འདི་ཉི་མ་ཟེར་གོ་ནོ་དེ་རེད། དེ་སྔ་ན་ཁྱེད་ཅང་གློག་བརྙན་འདྲ་བརྙན་འཕྲིན་ལ་དང་པོ་འཁྲབ་ནི་མེད་པ། དེ་སྔ་ན་ཅང་འཁྲབ་མ་མྱོང་། ཁྱེད་འཁྲབ་སྟོན་གི་ཕྱོགས་གི་དང་སློབ་སྦྱོང་ཡིན་ནི་མེད་པ། སློབ་སྦྱོང་ལ་ཡིན་མ་མྱོང་། 最近在北京刚刚演完一个作品，叫《绝》，是吗？ 对对对对。 能介绍一下这个？这是舞剧是吗？ 对，绝是一个当代舞剧。 然后今年有新的作品吗？ 今年没有什么特别的新作品。 བོད་ཀྱི་ན་གཞོན་སང་ཏུང་ཞེས་པ་ཞིག་གིས་རྐང་འགན་གཙོ་བོ་བཞེས་པ་གི་ཐོག་ནས་མི་སྒེར་བ་གི་དྲ་བརྙན་གི་ཁ་བརྡ་འདི་ཡིན་ན། ད་ལྟ་རྒྱ་ནག་གི་ཨའེ་ཆི་ཡི་དང་ཐེང་ཞུན། ཡུ་ཁུ་ལ་སོགས་པ་གི་བརྙན་པར་དྲ་ཚིགས་ཆེ་ཁག་གི་ནང་དུ་རིག་རྩལ་ལེ་ཚན་གྱི་ཁོངས་སུ་ལྟ་རྒྱུ་ཡོད། ཡང་ཁ་བརྡ་ལེ་ཚན་གྱི་ནང་དུ་གདན་འདྲེན་ཞུས་ཡོད་མཁན་གྱི་མདོ་དབུས་ཁམས་གསུམ་གྱི་མི་སྣ་གྲགས་ཆེན་ཚོ་ཡིན་ན་ཡང་། རྒྱ་སྐད་བཤད་མཁན་ཚོར་རྒྱ་སྐད་ཀྱི་ཐོག་ནས་ཁ་བརྡ་བྱས་པ་དང་། བོད་སྐད་བཤད་མཁན་ཚོས་བོད་སྐད་ཀྱི་ཐོག་ནས་ཁ་བརྡ་བྱེད་ཀྱི་འདུག་ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།